གཞུང་དང་ཞལ་གདམས་ཟིན་བྲིས། གཞུང་དང་ཞལ་གདམས་ཟིན་བྲིས་ལ་སོགས་པ་ཟབ་མོ་དཔེ་ཆ་དགོས་རྒྱུ་འཛོམས་ན་ཡང་ཉམས་ལེན་མ་བྱས་འཆི་ཚེ་དཔེ་མི་ཕན། ཨོ་ཡ་ཕན་མི་ཕན་སེམས་ལ་ལྟ་བ་ཁོའི་སྙིང་གཏམ་ཡིན་ལ། ཡ་ད་དཔེ་ཆ་མང་པོ་ཁྱེར་ནས་མཇལ་རྒྱུ་ནི་གཅིག་ལ་མེད། ཁ་ལ་ཚུར་ཡར་བསྐུར་བཞག་མཛུབ་སྟོན་ཡོད་ན་འདྲ། གཞུང་ག་ཚོད་ཡིན་ན་སྙིང་གོ་ཆུག་དེ་ལ་རྩ་ནས་མ་བལྟས་ན་ཅང་ཕན་ཐོགས་མ་རེད་ལབ་རེད། ད་ཅིག་རེ་རེ་ཅིག་རང་མཚམས་བསྡད་རྒྱུ་མེད་པ་ལ་ཅིག་དང་པོ་ཉི་ཤུ་ལ་མཚམས་ལ་བསྡད་རྒྱུ་དཔེ་ཆ་མང་པོ་ཁྱེར་ནས་ཆོ་ག་ཕྱག་ལེན་མང་པོ་འདོན་བཏང་ཡང་མང་པོ་གདམས་ངག་མང་པོ་ཨོ་དེ་འདྲ་ཁྱེར་ནས་ཚོ་དེ་ནས་ཡང་རི་ཁྲོད་ལ་འགྲོ་ག་བྱེད། ཟབ་མོ་དཔེ་ཆ་དགོས་རྒྱུ་འཛོམས་ན་ཡང་ཟེར། ད་མང་པོ་ཅིག་བྱས་ཅིག་དཔེ་ཆ་བལྟས་པ་རེད། ཡིན་ན་ཡང་སེམས་ལ་ནི་མ་བཞག་ཁ་ནས་བཤད་རྒྱུ་འདྲ་བོ་ཅིག་སྙན་པོ་འདྲ་བོ་ཅིག་འོ་དེ་འདྲ་ཅང་ཕན་ཐོགས་མ་རེད། ཟབ་མོ་དཔེ་ཆ་དགོས་རྒྱུ་འཛོམས་ན་ཡང་ཉམས་ལེན་མ་བྱས་འཆི་ཚེ་དཔེ་མི་ཕན་ཟེར། ཅིག་ཉམས་ལེན་སྦྱར་བ་ཡིན་ན་ཕན་མི་ཐོགས། མཁན་པོ་ཟླ་ཟེར་རིན་པོ་ཆེ་ན་ནིང་དེ་འདྲ་གསུངས་འདུག་མདང་སང་ཉམས་ལེན་གདམས་ངག་སྦྱང་མཁན་མང་པོ་ཡོད་རེད། གདམས་ངག་སྦྱར་ཤེས་མཁན་དེ་ཡོད་མ་རེད་གསུངས། དེ་ཅི་ཟེར་རེད་ཟེར་ན། གདམས་ངག་སྦྱར་དུས་མང་པོ་ཡོད་རེད་དེ་སྦྱར་མི་ཤེས་པ་ཟེར་ན་གང་ཟེར་རེད་ཟེར་ན། གདམས་ངག་སྦྱར་དུས་སྒང་ལ་ཞུ་དག་བྱེད་དགོས་རེད་ཟེར། ཕ་གི་དཔེ་ཆ་དེ་བཞག་ཡ་ངས་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་དཔེ་ཆ་ནང་ལ་ཅི་གསུངས་འདུག་ཡ། ཨོ་ཡ་ཞེ་སྡང་ཚ་ལེ་འདུག་ཆོས་ནང་ལ་ག་འདྲས་གསུངས་བཞག་འདུག་རང་ལ་འདོད་ཆགས་ཆེ་ལེ་འདུག་དཔེ་ཆ་ནང་ལ་གང་གསུངས་བཞག་འདུག་རང་ཕྲག་དོག་ཚ་ལེ་འདུག་ཕ་གི་ནང་ལ་གང་གསུངས་བཞག་འདུག་དེ་དང་རང་གི་ཤེས་རྒྱུ་དེ་དང་ཕ་གི་དཔེ་ཆ་གཉིས་དེ་མཐུན་གྱི་ཡོད་ན་དགའ་བ་སྒོམ། ཨ་ཙི་ཡག་པོ་བྱུང་འདུག་ངས་ད་ལྟ་བར་བྱས་བཞག་འདུག་འགྲིག་འདུག་ད་རུང་ང་དེ་རྒྱུན་བསྐྱང་དགོས་འདུག་ཨ་བསམ། ཨོ་ཡ་རང་གི་བྱེད་སྟངས་དང་འགྲོ་ལུགས་དེ་དེ་ཆོས་དང་མི་མཐུན་ཡོད་ན་ཨ་ཁ་ད་ལྟ་དཔེ་བསགས་འདུག་ངས་འདི་འདྲ་གི་དེ་ནས་ལས་ཀ་ནོར་བ་དང་ཨོ་དེ་འདྲ་བྱས་བཞག་འདུག་ད་འདི་ནས་འགྲིག་མི་འདུག་ད་ཕན་ཆད་ཡོད་ན་འདི་འདྲ་བྱེད་རྒྱུ་མི་འདུག་ཨ་ས་ནས་སྤང་དགོས་རེད་གསུངས་རེད། དེ་འདྲ་བྱེད་མ་ཤེས་ནས་དེ་ནས་གདམས་ངག་སྦྱར་ཟེར་དུས་ཀྱང་གླིང་གེ་སར་རྒྱལ་པོའི་སྒྲུང་འདྲ་བོ་དང་མདང་སང་ང་རང་ཚོ་ཊི་བི་ལྟ་མཁན་འདྲ་བོ་དང་ཨོ་ཡ་དེ་འདྲ་ཅིག་བྱས་དེ་ནས་ཅི་ཅིག་ག་ཕན་ཐོགས་མ་རེད་གསུངས། དེ་དེ་ཡིན་གྱི་རེད་བ། མཁན་པོ་ཆོས་སྐྱབས་རིན་པོ་ཆེ་ལ་དཔེ་ཆ་ལག་ལེབ་འདྲ་ཡོད་མ་རེད་ད་ཁོང་ལ། དངོས་གནས་བླ་མ་དེ་ཚོ་ག་རེ་གསུང་རྒྱུ་རེད། དེ་རིང་དཔེ་ཆ་འདུག་ཁ་པའི་མ་གསུང་བཞག་རྒྱུ་མ་གཏོགས་གི། དཔེ་ཆ་ཅི་ན་བཞག་སྔོན་མ་ཁོང་དཔེ་ཆ་མང་པོ་ཡོད་གསུངས་འདུག་དཔེ་ཆ་གི་རིག་གནས་གསར་བརྗེ་ཆེན་པོ་སྒང་ལ་དཔེ་ཆ་རྩ་ནས་བཞག་མི་ཆོག་དུས་སྒང་ལ་ཁོར་ཁུག་མ་ཅིག་གང་སྒྱེ་མོ་ཅིག་གང་དེ་ནས་དཔེ་ཆ་ཡོད། དེ་ཡ་དེ་མ་གི་སྒོ་རྒྱབ་འགྲམ་ལ་གཡུགས་ནས་དེ་རྩ་ནས་རང་གི་རིག་གནས་གསར་བརྗེ་ཆེན་པོའི་དུས་སུ་དཔེ་ཆ་དེ་རྩ་ནས་གང་ཟེར་རྒྱ་མིའི་ལག་པར་ཤོར་མ་སོང་གསུངས་འདུག་དེ་དེ་འདི་བདག་པོ་རྒྱབ་ནས་ད་ནི་ང་རང་གི་ད་དཔེ་ཆ་དེ་ལོ་རྒས་ཚར་མིག་ག་མཐོང་གི་མི་འདུག་ད་དཔེ་ཆ་ལྟ་རྒྱུ་བྱ་བ་མ་རེད་ཟེར། དེ་ནི་དཔེ་ཆ་ཐམས་ཅད་ཁོ་རང་གྲྭ་བ་ཚོ་ལ་གནང་། ཁོ་རང་ཕྱག་དཔེ་ཐམས་ཅད་ཅི་ལ་མེད་པ་དངོས་གནས་ཀྱི་ཁ་འདོན་དཔེ་ཆ་ཅིག་ཡོད་མ་རེད་ད་ཁོང་ལ། ཨོ་ཡ་ད་དེ་འདྲ་ད་དངོས་གནས་ཀྱི་ཉམས་ལེན་ཐམས་ཅད་ཐུགས་ཐོག་ལ་ཤར་ཚར་མཁན་དེ་འདྲ་དགོས་རེད། ང་ཚོ་ལ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་ཨོ་ཡ་ཉམས་ལེན་ཡིན་ཟེར། ཟླ་སྒྲིལ་སིལ་སིལ་དང་ཁྲ་ཁོག་ཁྲ་ཁོག་གཅིག་ཀྱང་མི་དགོས་ཏེ། ངལ་འཚོ་གསུམ་དང་ཡོན་ཏན་རིན་པོ་ཆེ་གཞུང་ལུགས་གདམས་ངག་ཤར་བའི་ཉམས་ལེན་དགོས། ད་མཁན་པོ་ཆོས་རྒྱལ་ལ་གཞུང་ལུགས་ཐམས་ཅད་གདམས་ངག་ཤར་ཚར་དུས་གང་ག་བ་ལ་བསམ་བློ་བཏང་བཏང་ཆོག་ཆོག་ང་རང་འདྲ་ན་ཨིན་ཊར་ནེཊ་ན་བཙལ་མཁན་ནང་བཞིན་བྱས་པ་གུ་གུལ་ལ་བཙལ་ལམ་སང་ཏིག་ཏག་ཏིག་གང་ལམ་སང་ཁྲ་ཤར་འོང་རྒྱུ་མ་གཏོགས་ཅི་ག་བ་མ་རེད། ལྷག་པར་དུ་མཁན་པོ་ཆོས་སྐྱབས་དེ་ལ་ཡོན་ཏན་ཅི་ཡོད་རེད་ཟེར་ན། དངོས་གནས་ཀྱི་ཅིག་མ་རེད་ཅིག་གསུངས་བཞག་གི་ཡིན་ན་ཅིག་འདན་མ་ག་ཚོད་གྲངས་ཀ་ག་ཚོད་ཕྲེང་ག་ཉོ་ཧ་ལམ་ད་གསུང་རྒྱུ་རེད། ད་དེ་འདྲ་གི་ཐུགས་ལ་དཔེ་ཆ་ངེས་པ་ཅིག་བསམ་གྱིས་མི་ཁྱབ་པའི་ཁྱད་པར་ཅིག་དེ་ཡིན་དུས་གང་ལ་ཨོ་ཡ་དེའི་དུས་ལ་ཉམས་ལེན་ཡང་བྱེད། འཆི་ཚེ་དཔེ་མི་ཕན་སེམས་ལ་ལྟ་བ་ཁོས་ནི་ཁོང་ཚོ་སེམས་གཏད་ཚར། ང་ཚོ་ད་ལྟ་ཅིག་ཉམས་ལེན་ཁོ་ཅིག་དཔེ་ཆ་ཡང་ལྟ་གི་ཡོད་མ་རེད། བལྟས་ན་ཡང་སེམས་ཐོག་ལ་བཞག་གི་ཡོད་མ་རེད། ཁ་ཤས་གཏོང་མཁན་འདྲ་བོ་ཏག་ཏག་ཆགས་འདུག་ང་རང་ཡང་དེ་འདྲ་ཆགས་འདུག་ད་ང་ལ་དཔེ་ཆ་མང་པོ་ཡོད། ང་དཔེ་ཆ་མང་པོ་འདྲ་ཡོད་དེ་ད་ཅི་མ་བལྟས་པ་མ་ཡིན། མང་པོ་ཅིག་བལྟས་བལྟས་ཡིན་དེ་ད་བལྟས་ན་ཡང་ད་འདི་གསུང་མཁན་ནང་བཞིན་ཅིག་གི་རང་ཉིད་ཤི་ཚེ་འཆི་ཚེ་ཨོ་ཡ་དེ་དཔེ་མི་ཕན་གསུང་མཁན་ནང་བཞིན་ཨོ་ཡ་དེ་ཉམས་ལེན་མ་བྱས་འཆི་ཚེ་དཔེ་མི་ཕན་ད་ཅི་མང་པོ་ཅིག་ད་བལྟས་ཡིན། རྙིང་མ་རྒྱུད་འབུམ་བལྟས་ཡིན། བཀའ་འགྱུར་བལྟས་ཡིན། ཨོ་ཡ་དེ་ནང་བཞིན་ཅིག་གི་མི་ཕམ་རིན་པོ་ཆེ་བཀའ་འབུམ་བལྟས་ཡིན། ཀློང་ཆེན་གྱི་དེ་ནས་གསུང་ཡོངས་སུ་རྫོགས་པ་བལྟས་ཡིན། འཇིགས་མེད་གླིང་པའི་གསུང་ཡོངས་སུ་རྫོགས་པ་བལྟས་ཡིན། ང་རང་ཚོ་གི་དེ་ནས་ད་ལྟ་ལོ་ཆེན་གྱི་གསུང་གི་སྐོར་དང་ད་ལྟ་ང་རང་ཚོ་རྙིང་མའི་གི་གཞུང་ཚོ་ཕལ་ཆེ་བ་ཀློག་ཡོད་ཀྱི་རེད། ད་ཁ་ཤས་དཔེ་ཆ་མ་འབྱོར་ནས་ལུས་བསྡད་རེད་མ་གཏོགས་དེ་བལྟས་མ་ཚད་པའི་ཅིག་གི་དཔེ་ཆ་མང་པོ་བལྟས་ཡིན། ད་རྗེ་རིན་པོ་ཆེ་གི་དཔེ་ཆ་ནི་གཞུང་གི་དཔེ་ཆ་དང་གོ་རིན་པོ་ཆེ་གི་གཞུང་ཚོ་ད་གོ་ཤ་སྟག་གསུམ་གྱི་གཞུང་ཚོ་ཐམས་ཅད། ད་ཅིག་ཞིབ་ཆ་ཞིབ་ད་ཅིག་ཅུང་ཨ་ཡོད་མེད་ཡོད་ཅིག་ད་རང་གི་ཞུ་ཤེས་མ་རེད། ད་ཅིག་ཚར་རེ་རེ་གཉིས་རེ་མ་ཀློག་ད་ཡོད་ཀྱི་མ་རེད། དེ་ཡིན་དུས་གང་འདི་ཀློག་པ་རེད། ད་ཅིག་ཕན་ཐོགས་མ་སོང་། ཨོ་ཡ་དེ་ནས་བཞིན་དེ་ཉམས་ལེན་མ་བྱས་འཆི་ཚེ་དཔེ་མེད་དེ་ཚོ་ཅིག་ཕན་མི་ཐོགས་རེད། དེ་ཡིན་དུས་ད་མཁན་པོ་ཆོས་སྐྱབས་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཅིག་དངོས་གནས་བལྟས་ཚད་ཐམས་ཅད་དེ་རྒྱུད་ཐོག་ལ་འབྱོར་ནས་ཉམས་ལེན་ལ་ཕན་ཐོགས་ཡོད་དུས་གང་ད་དཔེ་ཆ་ལག་ལེབ་ཙམ་ཅིག་མེད་རེད། ཨོ་ཡ་དེ་ཡིན་དུས་གང་ད་ང་ཚོ་ཚོ་ཅིག་དེ་ལྟ་ག་ཕྱིན་ན་ལྟ་ག་ཕྱིན་ན་རྒྱུད་ཐོག་ལ་མ་འབྱོར། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་རྒྱུད་ཐོག་ལ་མ་འབྱོར་ན་ནི་ཕན་ཐོགས་མ་རེད། ད་ཁྱེད་རང་ཚོ་མཛུབ་སྟོན་རེ་རེ་སང་ཉིན་ལོ་གསུམ་བསྡད་དུས་མཛུབ་སྟོན་རེ་རེ་ཁྱེར་ནས་མཛུབ་སྟོན་དེ་མཇལ་དགོས་རེད། མཇལ་དེ་ད་ལྟ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མཁན་ནང་བཞིན་རང་གི་རྒྱུད་དང་ཞུ་དག་བཏང་དགོས་རེད། དེའི་ཞུ་དག་བཏང་ནས་ཞུ་དག་ཐོན་པ་ཡིན་ན་ཕན་ཐོགས་རེད་མ་གཏོགས་དེ་མ་གཏོགས་རེད། བལྟས་སྐྱོབ་ཐམས་ཅད་ང་ནང་བཞིན་བྱེད་རེད་ཅག་ཕན་ཐོགས་མེད། ཨོ་ཡ་སེམས་ལ་ལྟ་བ་ཁོའི་ཡིན། རྩེ་གཅིག་སྒྲུབ་ཚེ་ཉམས་ལྡན་གོ་བསྡུར་དང་། བསྟན་བཅོས་རྩོམ་དང་ཉམས་དབྱངས་ལེན་ལ་སོགས། རྩལ་སྣང་ཡིན་ཀྱང་རྣམ་རྟོག་འཕེལ་བའི་རྒྱུ། བློ་གྲོས་སྐྱོང་བ་ཁོའི་སྙིང་གཏམ་ཡིན་ཟེར། ད་རྩེ་གཅིག་སྒྲུབ་བྱེད་ཟེར་རྩེ་གཅིག་ཏུ་སྒྲུབ་པ་བརྒྱབ་ནས་དེའི་ངོ་ནས་ད་གཅིག་ཏུ་སྟོབས་ཆེ་གོ་ལོག་ས་བསམ་བློ་མ་བཏང་ནས་ཁོ་རང་རི་ཁྲོད་ལ་སོང་ནས་ངོ་ཡ་དེ་ནས་དཔེ་ཉམས་དེ་ནས་དེ་ལ་སྒྲུབ་པའི་ཚེ་ན། དེ་དུས་དུས་གཅིག་དངོས་གནས་ཀྱི་ཅིག་སྒོམ་ཡག་པོ་རྒྱག་འོང་དུས་སྒང་ལ་ཡང་སྤྱིར་བཏང་གི་རིག་པའི་གི་རྩལ་རེ་བ་བྱས་དགོས་དང་བྱས་ནས་ཚུར་ཅིག་ཉམས་མང་པོ་ཤར་གྱིན་འདུག་བདེ་གསལ་མི་རྟོག་པའི་ཉམས། དུས་དུས་ཅིག་གསལ་ཉམས་བྱེད་དུས་སྒང་མངོན་ཤེས་ཞལ་ལག་ཞལ་ལག་བྱེད་ཀྱིན་འདུག་བདེ་ཉམས་བྱེད་དུས་སྒང་དངོས་གནས་ཅིག་དེ་འདྲ་སྐྱིད་པ་ལ་ང་འདི་ཏིང་ངེ་འཛིན་དེ་ལ་ཅིག་ཤི་ཤི་བར་དུ་བསྡད་ཤག་གི་བྱུང་ན་བསམ་གྱི་འདུག་དེ་ནི་བདེ་ཉམས་དང་གསལ་ཉམས་དང་། མི་རྟོག་པའི་ཉམས་ཤར་དུས་སྒང་ལ་རྣམ་རྟོག་རྩ་ནས་མེད་མཁན་འདྲ་བོ་དེ་འདྲ་ཡང་ཡོང་རྒྱུ་རེད་ཟེར། ཉམས་དང་། གོ་བསྡུར་ཟེར་དུས་སྒང་ལ་དེ་ནས་ཅིག་རང་གི་མཆེད་གྲོགས་ཚོར་ཅིག་སྐད་ཆ་དྲི་དགོས་བསམ་གྱི་རེད། ཉམས་རྟོགས་ཀྱི་ཅིག་གོ་བསྡུར་བྱེད་དགོས་རོགས་ཟེར། བླ་མ་ལ་རྒྱུད་བསྐུར་དགོས་འདུག་ཟེར། དེ་འདྲ་གི་དེ་ནས་ཉམས་ཀྱི་རྟོགས་པ་དེ་འདྲ་ངོ་ཤར་རྒྱུ་རེད། བསྟན་བཅོས་རྩོམ་དང་ཉམས་དབྱངས་ལེན་པ་སོགས་ཟེར། དེ་ནས་ཅིག་སྒོམ་རྒྱག་འོང་དུས་སྒང་རི་ཁྲོད་དུ་འོ་ཡི་སྒོམ་རྒྱག་དགོས་རེད་དེ། ང་ཅིག་བསྟན་བཅོས་རྩོམ་དང་དགོས་ས་རེད། ད་དངོས་གནས་ངས་འདས་མ་བརྒྱ་ཕྲག་མང་པོ་ཅིག་རྩོམ་དང་དགོས་འདུག་བསམ་གྱིན་འདུག་ཨོ་ཡ། དུས་དུས་གླུ་ལེན་སྙིང་འདོད་པའི་ཉམས་ཡལ་སོང་དུས་ཉམས་དབྱངས་བླངས་ནས་གླུ་ལེན་སྙིང་བྲོ་གི་འདུག་ཞལ་རོ་རྒྱག་སྙིང་བྲོ་གི་འདུག་ན་ནི་གཞི་ནས་ཅིག་གང་གུང་བླ་མ་ཅིག་ཉི་མ་སྔ་རོ་ཅིག་ཡ་གི་མཚམས་ཁང་སྒོ་སང་ཞལ་རོ་རྒྱག་ཟེར་ན་དེ་ཚོ་ཉམས་ཀྱི་སྐད་ཆ་རེད་ཡིན་རྒྱུ་དེ། འདི་ཉམས་དབྱངས་ལེན་ལ་སོགས་ཟེར། ཉམས་དབྱངས་ལེན་ལ་སོགས། གཙང་སྣང་ཡིན་པས་རྣམ་རྟོག་འཕེལ་བའི་རྒྱུ་ཟེར། ད་དེ་ཚོ་སྒོམ་བྱུང་མ་ཡག་པའི་རྒྱབ་རྒྱུ་རྟགས་རེ་རེ་ཡིན་རྒྱུ། སྒོམ་ཡག་པོ་རྒྱག་འོང་གནས་སྐབས་སུ་ལྷག་པར་དུ་ཡང་ཐོད་རྒལ་ཡག་པོ་སྒོམ་འོང་གནས་སྐབས་སུ་ཁྲེགས་ཆོད་ཡག་པོ་རྒྱག་འོང་དུས་སྒང་ལ་བར་སྐབས་བྱས་ན་ཤེས་རབ་རང་བྱུང་གི་རྩལ་སྒྲོན་མེ་དེ་རང་ལ་དེ་ནས་རྒྱུད་ལ་ཡ་གཅིག་གོ་རྟོགས་སྐྱེ་འོང་དུས་སྒང་གཅིག་མ་ཤེས་པ་ཐམས་ཅད་ཤེས་བསྡད་མཁན་འདྲ་བོ། མ་གོ་བ་ཐམས་ཅད་གོ་འོང་མཁན་འདྲ་བོ། དངོས་གནས་གཅིག་གཅིག་འདས་མ་ག་ཅིག་ཅིག་རྩོམ་བཏང་རྒྱུ་ཡོད་བསྡད་མཁན་འདྲ་བོ་ཅིག་མི་ལ་བཤད་བཏང་གི་ཡིན་ན་ཅིག་ཞེ་པོ་ཅིག་མང་པོ་ཅིག་བཤད་རྒྱུ་རག་ས་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དེ་ཚོ་ཉམས་རེད། དེ་ཉམས་ལ་ཞེན་སོང་ན་དེ་ཡག་པོ་མ་རེད། ཨོ་ཡ། བདེ་ཉམས་ལ་ཞེན་ན་ནི་གཟུགས་ཁམས། ཨོ་ཡ། དེ་ནས་གི་མི་རྟོག་པའི་ཉམས་ལ་ཞེན་ན་གཟུགས་མེད། ཨོ་ཡ། དེ་ནས་གསལ་ཉམས་ལ་ཞེན་ན། གསལ་ཉམས་ལ་ཟེར་ན་དེ་ནས་གཟུགས་ཁམས། བདེ་ཉམས་ལ་ཟེར་ན་དེ་ནས་འདོད་ཁམས་ལ་སྐྱེ་རྒྱུ་གི་དེ་ལས་རྒྱུ་བྱེད་དགོས། སྐྱེ་དུས་སྒང་ལ་ང་རང་ཚོ་གི་དེ་སྒོམ་ཚོ་ནང་ལ་བདེ་གསལ་མི་རྟོག་པའི་ཉམས་གསུམ་དེ་ཡང་དེ་ནས་ཉམས་ཀྱི་སྤོབས་པ་ལས་གྲོལ་དགོས་རེད་གསུངས་འདུག་ཨོ་རྒྱུ་མཚན་དེར། རྩ་སྣང་ཡིན་སྙམ་རྣམ་རྟོག་རྒྱུ་ད་སྒོམ་པ་ཡག་པོ་རྒྱབ་པའི་སྐད་ཆ་རེད། ད་སྒོམ་ཡག་པོ་མ་ཉན་འདི་ཉམས་དང་གོ་བསྡུར་དང་འོང་གི་ཁོ་རང་མ་རེད། སྒོམ་ཡག་པོ་རྒྱག་མཁན་ཚོ་ཟེར་རེད། ཉམས་ལེན་ཡག་པོ་བྱེད་མཁན་ཚོ་ལ་ཉམས་སྣང་ཤར་རྒྱུ་ཡོང་གི་རེད། ཨོ་ཡ། དེ་ནས་བསྟན་བཅོས་རྩོམ་དགོས་བསམ་གྱི་འདྲ། ཉམས་ཀྱི་གླུ་ལེན་དགོས་བསམ་གྱི་འདྲ་འོང་གི་རེད། གོ་བསྡུར་བྱེད་དགོས་འདུག་བསམ་གྱི་ད་དེ་ཚོ་ཅིག་རྟོགས་པ་ཡར་སླེབས་འོང་ག་འདྲ་བོ། སྒོམ་ཡག་པོ་རྒྱབ་པའི་གི་ཚད་འདྲ་བོ་མཐོ་སེ་སླེབས་འོང་འདྲ་བོ་ཏག་ཏག་རེད། ཡིན་ན་ཡང་དེ་ལ་ཞེན་པ་བྱེད་རྒྱུ་མེད་པ་དེ་ལ་ཞེན་སོང་ན། དེ་ཡང་ལམ་ལོག་པ་རེད་འགྲོ། ཨོ་བློ་བྲལ་སྐྱོང་བ་དང་། བློ་བྲལ་ཟེར་ན་སྤྲོས་བྲལ་ཟེར། བློ་བྲལ་ཟེར་ན་སྟོང་ཉིད་ཟེར། ཨོ་ཡ་དེ་དེ། རྣམ་རྟོག་སྐྱེས་ཚེ་ཅེར་གྱིས་བལྟས་པ་གཅེས། སེམས་ཐག་ཆོད་ཚེ་ཐག་ཏུ་བཞག་པ་གཅེས། སྒོམ་དུ་མེད་པ་སྒོམ་དུ་བཞག་པ་གཅེས། ཡེངས་མེད་སྐྱོང་བ་ཁོ་བོའི་སྙིང་གཏམ་ཡིན་ནས་སོ། ད་འདི་རྫོགས་ཆེན་ཁོ་རང་རེད། ད་ང་རང་ཚོ་མཛུབ་སྟོན་ཐམས་ཅད་གནད་བསྡུས་ཀྱང་འདི་མང་འདི་ནང་འདུས་འདུག་ད་དེ་ཡིན་དུས་གང་ལ་ཁོང་ཨོ་རྒྱན་ཀློང་ཆེན་རབ་འབྱམས་ཀྱི་རྫོགས་པ་ཆེན་པོ་ཞིག་མ་བཤད་ན་བློ་བདེ་གི་མ་རེད། དེ་ལྟར་འདུག་ད་དེ་རིང་འཇིག་རྟེན་རྒྱལ་པོ་ཚར་འགྲམ་ལ་རྫོགས་ཆེན་བཤད་ན་ཅི་བཤད་འདི་བྱ་མེད་རེད་དེ། ད་ཡིན་ན་ཡང་ང་རང་ཚོ་ཐམས་ཅད་ཀྱིས་དེ་ཚོའི་ལན་འགྲེལ་བ་རེ་ཏོག་ཙམ་མ་རྒྱག་རུང་། རྣམ་རྟོག་སྐྱེས་ཚེ་ཅེར་གྱིས་བལྟ་བ་གཅེས་ཟེར། ད་ལྟ་བ་བཤད་པ་རེད། ང་རང་ཚོ་སེམས་ཐག་ཆོད་ཚེ་ཐོག་ཏུ་བཞག་པ་གཅེས་ཟེར། ང་རང་ཚོ་མི་ཕམ་རིན་པོ་ཆེ་གི་རྟོགས་ལྡན་རྒྱལ་པོ་རྫུ་འཕྲུལ་ཟེར་གྱི་ཡོད། ད་རྟོགས་ལྡན་རྒྱལ་པོ་རྫུ་འཕྲུལ་དེ་སྐད་གྲགས་ཆེན་པོ་ཞིག་རེད་བ། དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་གནད་འགྲེལ་དང་། མི་ཕམ་རིན་པོ་ཆེ་གི་དེ་ནས་རྟོགས་ལྡན་རྒྱལ་པོའི་རྫུ་འཕྲུལ་ཟེར་མཁན་དེ་དཔེ་མི་གི་གལ་ཆེ་བ་རེད། ང་རྟོགས་ལྡན་རྫུ་འཕྲུལ་རྒྱལ་པོ་ཚར་གཉིས་ཙམ་ཐོབ་སོང་། གདུང་སྲས་རིན་པོ་ཆེ་སྐུ་མདུན་ཆོས་ཐོབ་སོང་། མཁན་པོ་ཆོས་རྒྱལ་རིན་པོ་ཆེ་སྐུ་མདུན། མཁན་པོ་ཆོས་རྒྱལ་རིན་པོ་ཆེ་དམིགས་བསལ་གྱིས་ང་ལ་གསུངས་རེད། དེ་ནས་དཔེ་མི་གི་དེ་འདྲ་བྱིན་རླབས་ཆེན་པོ་བྱུང་སྟེ། ད་དེའི་ནང་ལ་ཚུར་རྡོག་རྡོག་རེ་རེ་བྱས་བྱས་ན། ཨོ་ཡ། འདི་གཅིག་པོ་མ་རེད། ལྟ་བ་གཅིག་དང་སྒོམ་པ་གཅིག་མ་གཏོགས་བཤད་ཡོད། དེ་ཡིན་དུས་གང་ལ་ལྟ་བ་གཅིག་དང་སྒོམ་པ་གི་ལྟ་བ་ངོ་འཕྲོད་པ་གཅིག་དང་སྒོམ་པའི་ངང་ལ་བཞག་རྒྱུ་དེ་གཉིས་མ་གཏོགས་མེད། དེ་ཡིན་དུས་གང་ལྟར་འདི་ལྟ་བ་གཅིག་ཟེར། རྣམ་རྟོག་སྐྱེས་ཚེ་ཅེར་གྱིས་བལྟ་བ་གཅེས་ཟེར་དུས་གང་འདི་ལྟ་བ་གཅིག་ལྟ་བ་ཞེས། རྣམ་རྟོག་སྐྱེ་འོང་ན་ཆགས་སོགས་ཉོན་མོངས་ཞེ་སྡང་གང་ལ་སྐྱེ་ན་རྣམ་རྟོག་ཁོ་རང་གི་ངོ་བོ་འདུག་ཅེས། ད་ནི་རྣམ་རྟོག་སྐྱེ་འོང་ད་ཧ་གོ་རྒྱུ་དེ་རེད། ད་ལྟ་འདི་ལྟ་བ་རེད། ད་ལྟ་བ་དེ་ཡིན་དུས་གང་ལ་སེམས་ཐག་ཆོད་ཚེ་ཐོག་ཏུ་བཞག་པ་གཅེས་ལབ་པ། ད་དེ་རྟོགས་ལྡན་རྒྱལ་པོ་ཚོ་ལ་སེམས་ཐག་ཆོད་ཚེ། ཨོ་འདི་ཚོ་ཙམ་རིག་པའི་གི་རྩལ་རེད་ཨ། གཞི་མེད་རྩ་བྲལ་གྱི་རོལ་བ་རེད་ཨ། ཧ་གོ་ཚར་བའི་རྗེས་སུ་ད་སྐྱབས་བཅོལ་བྱེད་རྒྱུ་མེད་རེད་ལབ། ལྟ་བ་དེ་ཁ་ཁོ་རང་མར་ཁ་ཚེ་བཞག་བཞག་པ་རེད་ལབ། དེ་ཡིན་དུས་གང་ལ་ད་དེ་བཞག་པ་རེད། དེ་ཡིན་དུས་རྟོགས་ལྡན་རྒྱལ་པོའི་རྫུ་འཕྲུལ་ཟེར་མཁན་དེ་འདན་མ་ལྔ་ཡིན་ན་དྲུག་ཡིན་གྱི་ཡོད་རེད། དེ་ཐམས་ཅད་དུ་ཚུར་ལ་བསྡུས་བྱས་ན་ལྟ་བ་དང་སྒོམ་པ་གཉིས་མ་མེད་རེད་གསུངས་འདུག་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་ན། ཨོ་ཡ་དེ་མཁན་པོ་ཆོས་རྒྱལ་གསུངས་ན་རྟོགས་ལྡན་རྒྱལ་པོའི་རྫུ་འཕྲུལ་ཁོ་རང་དེ་རེད། དེ་ཡིན་དུས་གང་ལ་ལྟ་བའི་གི་ཐག་བཅད་དང་སྒོམ་པའི་གི་ངང་སྐྱོང་བ་ཡིན། ད་ལྟ་བ་གི་ཐག་བཅད་སྒོམ་པའི་ངང་སྐྱོང་སོང་ན། དེ་ནི་སྤྱོད་པ་དེ་དང་འབྲས་བུ་དེ་རང་བཞིན་ཤུགས་ཀྱིས་སླེབས་འོང་རེད། ད་དེ་འདྲ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་འཇིག་རྟེན་པ་ཚར་བ་ཚོ་ཡིན་ན་དེ་ལྟ་བ་ཅེར་གྱིས་དེ་དང་ཆབ་ཀྱིས་ཤོག་ཟེར་གི་དེ་ཅག་ཤེས་ཀྱི་མེད་རེད། ད་ཡིན་ན་སྐྱོན་ཡོང་མ་རེད། གང་ལ་ཟེར་ན། བྷ་དྲ་གུ་རུ་འདོན་པའི་གནས་སྐབས་སུ་གུ་རུ་རིན་པོ་ཆེ་རང་གི་ས་ལ་གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་དང་དབྱེར་མེད་དུ་ཡིན་བསམ། ཨོ་ཡ་དེ་ནས་དེ་ལ་སེམས་གཏད་ནས་སེམས་མ་ཡེངས་པ་བྱས་ཏེ་བྷ་དྲ་གུ་རུ་བརྒྱ་སྟོང་ཁྲི་འབུམ་ག་ཚོད་འདོན་ན་འདོན། བཏོན་ཚར་བའི་རྗེས་སུ་དེ་ནས་གུ་རུ་རིན་པོ་ཆེ་ལས་སྐུ་གསུང་ཐུགས་ལས་འོད་ཟེར་དཀར་དམར་མཐིང་གསུམ། སྤྱི་བོ་ལས་དེ་ནས་ཨོཾ་དཀར་པོ། མགྲིན་པ་ལས་ཨ་དམར་པོ། ཐུགས་ཀ་ལས་ཧཱུྃ་མཐིང་ག་གསུམ་དུ་གྱུར་ནས་རང་ལ་རང་གི་ལུས་ངག་ཡིད་གསུམ་ཐམས་ཅད་ལ་ཐིམ་ནས་རང་གི་ལུས་ངག་ཡིད་གསུམ་ཐམས་ཅད་ཀྱི་སྡིག་སྒྲིབ་བག་ཆགས་ཐམས་ཅད་དངོས་གནས་ཤེལ་སྒོང་དེ་ནས་ཆུ་ཡིས་བཀྲུས་པ་ནང་བཞིན་སྐྱ་སིང་ འགྲོ་སོང་བསམ་པ་བྱས། དེའི་རྗེས་ལ་གུ་རུ་རིན་པོ་ཆེ་ཡ་གི་ཐུགས་ཀ་ལ་ཡོད་མཁན་དེ་ཕར་འོད་ཀྱིས་བསྡུས་ནས་འོད་ཀྱི་ཐིག་ལེ་དཀར་པོ་ཞིག་ནས་རང་གི་སྙིང་པོ་ནས་མར་ལ་ཐིམ་ནས་རང་གི་སྙིང་ག་ལ་སླེབས་ཏེ་བླ་མའི་ཐུགས་དང་རང་གི་སེམས་གཉིས་དབྱེར་མེད་དུ་འགྲོ་སོང་བསམ་པའི་ཆུ་ལ་ཆུ་བཞག་པ་ནང་བཞིན་ཅིག་སོང་ནས་དེའི་ངང་དུ་ལ། ལྷན་ནེ་བསྡད་ཤག་དེ་རྫོགས་པ་ཆེན་པོ་དེ་རང་རེད། ང་ཡ་ད་ངས་དེ་ནས་དམིགས་བསལ་གྱི་དེ་སྒོམ་ལོ་རང་མི་ཚོར་སེམས་ཁྲིད་ཚད་ཅིག་བཤད་མ་ཡིན། སེམས་ཁྲིད་འདི་རང་རེད། དེ་དེའི་ངང་ལ་བཞག་དེ་དེའི་ངང་ལ་བཞག་ཡིན་དེ་ད་སྐར་མ་ཁ་ཤས་ཤིག་བཞག་ཚར་ཏེ་སྐར་མ་ལྔ་དྲུག་ཅིག་ད་རྣམ་རྟོག་རོ་ཅིག་ཤར་འོང་། རྣམ་རྟོག་ག་རེ་ཤར་དགོས་ན་རྣམ་རྟོག་ཤར་བ་ཙམ་དེ་ལ་ཡང་བླ་མ་དེ་ལ་གསོལ་བ་བཏབ་ནས་ཡང་དེ་ཐོག་ལ་མར་བཞག་ཡང་ཞེ་སྡང་ང་རྒྱལ་ཕྲག་དོག་གི་རྟོག་པ་ཤར་སོང་ན་ཡང་བླ་མའི་ངོ་བོར་བལྟས་ནས་དེ་ནས། ཐམས་ཅད་དེ་རྣམ་རྟོག་གང་དག་སྣང་སྲིད་འཁོར་འདས་ཐམས་ཅད་བླ་མའི་གི་སྐུ་བླ་མའི་གི་གསུང་བླ་མའི་གི་ཐུགས་ནང་ལ་མ་འདུས་ཡོད་མ་རེད། སྣང་བ་གང་འདྲ་ཞིག་ནའང་བླ་མའི་སྐུ་ནང་ལ་མར་བསྟིམ། དེ་ལ་འབྲེལ་བ་བྱེད། སྒྲ་གྲགས་འདྲ་བོ་སྐད་འདྲ་བོ་དེ་ཚིག་འདྲ་བོ་དེ་འདྲ་གོ་བ་ན་དེ་ཚོ་ཐམས་ཅད་བླ་མའི་གསུང་གི་ངོ་བོར་བསྟིམ་ནས་དེའི་ངོ་ལ་བཞག་དེ་ནས་གཅིག་གི་སེམས་ལ་དེ་འདོད་ཆགས་ཞེ་སྡང་གི་རྟོག་པ་རགས་པ་དེ་འདྲ་སྐྱེས་ན་བླ་མའི་གི་ཐུགས་ལ་ཕར་བསྟིམ་ནས་དེ་ལ་ཕར་ཞི་བ་བཞག་དང་ད་དེ་ནི་འདི་རེད། གང་ཟེར་ཟེར་ན་རྫོགས་ཆེན་དེ་རེད་མ་གཏོགས་དེ་ལྷག་གི་རྫོགས་ཆེན་ག་ག་ཡོད་མ་རེད། ཁྱེད་རང་ཚོ་གོ་ན་དེ་རིང་ཕྱོགས་མཐོང་ན་གཞུང་ཚོ་གི་གོ་ན་དེ་རེད། རྒད་པོ་གོ་ན་དེ་རེད། མ་གོ་ན་དེ་དེ་ལྷག་ཞིག་རྒྱུ་ཅི་ཡོད་མ་རེད། དེ་ནི་དེ་འདྲའི་ཞིག་ངང་ལ་བཏང་དུས་གང་ལ་དེ་ནི་ཅིག་སེམས་དེ་ཡང་ཡང་འཕྲོ་ལས་འགྲོ་བསྡད་མཁན་འདྲ་བོ། ཨོ་ཡ་ཅིག་ག་རེ་མཐོང་ན་ཡང་མཐོང་ཕྱོགས་ཐམས་ཅད་ལ་ཡང་ཞེན་པ་ཆེ་བོ་མེད་བསྡད་མཁན། མཐོང་ཕྱོགས་ཐམས་ཅད་ཡང་ཅིག་འཛིན་པ་ཆེན་པོ་མི་ཤུགས་ཀྱི་འདྲ་བོ་བྱུང་ན་དེ་ནི་ཅུང་མང་ཅིག་བླ་མའི་གི་བྱིན་རླབས་ཞུགས་པ་དང་དེ་འདྲ་ག་ཅིག་རེད། དེ་དེ་ལ་བལྟས་པའི་གི་སྙིང་རྗེ་ཡང་ཤུགས་ལ་ཤེས་རང་གི་འགྲོ། རང་གི་རྒྱུད་གཉེན་པོ་དང་པོ་ཞེ་སྡང་ཚ་བོ་ང་རྒྱལ་ཚ་བོ་ཡིན་ན་ལྷོད་དུ་འགྲོ་གི་འདྲ་བོ་ཅིག་ཆོས་འོང་གི་རེད། ད་དེ་ཡུན་རིང་པོ་སྒོམ་ཐུབ་ན་ཨོ་ཡ་དེ་འདྲ་དེ་དེ་ལ་དེ་ནི་ང་རང་ལྟ་རྒྱུ་དེ་དེ་རེད། དེ་འདི་སེམས་ཐག་ཆོད་ཚེ་ཐོག་ཏུ་བཞག་པ་ཟེར་དེ་ཁ་སང་ཡང་མང་པོ་བཤད་ཚར་རེད་པ། སྒོམ་དུ་མེད་པ་སྒོམ་དུ་བཞག་པ་ཅེས་ཟེར། སྒོམ་ཟེར་མཁན་ཅིག་རིལ་རིལ་གྱོང་གྱོང་རྡོག་རྡོག་ཅེས་ཟེར་རྒྱུ་ཡོད་མ་རེད། ང་རང་ཚོ་གི་འདི་ནང་ལ་སེམས་གནས་ཀྱི་འཇུག་པ་བཞི་ཟེར་མཁན་སེམས་གནས་དགུ་ཟེར་མཁན་འདྲ་བོ་དང་དེ་འདྲ་ཟེར་མཁན་ནང་བཞིན་ཅིག་ཁྲ་ཁྲ་ལེ་ལོ་ཅིག་སྙིང་མ་པོ་ང་རང་ཚོ་རྫོགས་པ་ཆེན་པོ་ལ་སྒོམ་རྒྱུ་ཡོད་མ་རེད། ཨ་ཡ་དེ་ལྟར་ཕར་ཀྱང་ལྷ་སྒོམ་རྒྱུ་མེད། སྔགས་བཟླ་རྒྱུ་མེད་གསུངས་རེད། སྒོམ་དུ་མ་རེད། ཡེངས་མེད་སྐྱོང་བ་རྫོགས་ཆེན། ད་ཡེངས་མེད་ཟེར་དུས་གང་ལ་ཡེངས་མེད་ཟེར་དུས་ཀྱི་རྫོགས་པ་ཆེན་པོ་གི་ལ་ཡེངས་པ་མེད་པ་ཟེར། ད་རྫོགས་པ་ཆེན་པོ་དེ་སྤྲོས་བྲལ་ཐིག་ལེ་ཉག་གཅིག་རིག་པ་ཁོ་རང་གི་ནང་ལ་མ་ལོན་ཏེ་སྐྱོང་བ་ཁོ་ཡིན། སྟོང་ཉིད་ངང་ནས་རྒྱུ་འབྲས་གཅོད་བྱེད་ཅིང་ཟེར། ད་དུས་ཚོད་མི་འདུག་སྟོང་ཉིད་ངང་ནས་རྒྱུ་འབྲས་གཅོད་དགོས་རེད་གསུངས་རེད། ད་སྟོང་ཉིད་སྟོང་པ་ཉིད་དེ་ཧ་གོ་ཤེས་རེད། ལས་རྒྱུ་འབྲས་ལ་ཡང་མ་ནོར་བ་ཆོད་པ་རེད། གུ་རུ་རིན་པོ་ཆེ་ནང་བཞིན་ང་ལྟ་བ་ནམ་མཁའི་ནམ་མཁའ་འོད་ཀྱི་ལས་རྒྱུ་འབྲས་བག་ཆགས་འོད་ཀྱང་ཐོབ་གསུངས་རེད། ཨོ་ཡ་དེ་ནས་དེ་སོང་ནས་བྱར་མེད་རྟོགས་ནས་སྡོམ་གསུམ་བསྲུང་བ་དང་ཟེར། ད་ཆོས་ཐམས་ཅད་བྱ་བྱེད་ལས་གསུམ་ཐམས་ཅད་དེ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་ན་ཡང་ཕྱི་སོ་ཐར་གྱི་སྡོམ་པ་དང་མ་འགལ་བ། ནང་བྱང་ཆུབ་སེམས་ཀྱི་བསླབ་པ་དང་དེ་ནས་མ་འགལ་བ། གསང་བ་སྔགས་ཀྱི་དམ་ཚིག་དང་དེ་ནས་མ་འགལ་བ་བྱས་ནས་དེ་ནས་སྡོམ་པ་གསུམ་དང་དེ་ནས་རྣམ་པར་ལྡན་དགོས་རེད་ཟེར། དེ་ཚོ་ཐམས་ཅད་ཡག་པོ་བྱུང་། ད་ང་ཚོ་དེ་ཚོ་ལ་དགེ་བ་བཤད་མཁན་ཡིན་ན་དཔེ་མི་དགེ་བ་བཤད་རྒྱུ་རེད། ང་རང་ཚོ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་གིས་དེ་ནས་སྡོམ་གསུམ་ནང་ལ་རང་ལྡོག་མ་འདྲེས་དགག་དགོས་ཡོངས་སུ་གྲོལ། ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་པའི། གནད་ཀྱིས་མི་འགལ་དུས་སྐབས་གང་ཚུར་སྤྱོད། ཟེར་གི་དེ་ནི་དྲུག་གི་སྒོ་ནས་དེ་འདྲ་བའི་གི་དེ་ནི་སྡོམ་གསུམ་ཐམས་ཅད་ངོ་བོ་གཅིག་གྲུབ་མཐར་ཐུག་དེ་ནི་རྫོགས། སྡོམ་གསུམ་གྱི་ཡར་བསྐྱལ་ཚར་བ་དེ་སྐྱེལ་སོགས་དེ་གང་ལ་བསྐྱལ་དགོས་ཟེར་རྫོགས་པ་ཆེན་པོ་ལ་ཡར་ལ་མ་བསྐྱལ་གྱི་བར་དུ་ངོ་བོ་ཡར་སྡོམ་གསུམ་རྣམ་པར་དག་གི་མ་རེད་འདུག་རྫོགས་པ་ཆེན་པོའི་གི་དེ་ནི་སྡོམ་པ་དེ་ཡག་པོ་སོང་ཐམས་ཅད་སྡོམ་པ་ཡར་དག་འདོད་རེད། ང་རང་ཚོ་གི་དེ་སྡོམ་གསུམ་ནང་གསུངས་བཞག་རྫོགས་པ་ཆེན་པོའི་རྣལ་འབྱོར་ལ་སོ་ཐར་གྱི་སྡོམ་པ་མ་དག་རེད། བྱང་ཆུབ་རྫོགས་པ་ཆེན་པོའི་རྣལ་འབྱོར་ལ་བྱང་སེམས་ཚུལ་གྱི་སྡོམ་པ་མེད་རེད་ཟེར་གྱི་རྩ་འགྲིག་གི་མ་རེད་ད། དེ་གང་ཟེར་ན་ང་རང་སྒྱུ་འཕྲུལ་གསང་བ་སྙིང་པོ་ཅན། ཇི་སྙེད་སྡོམ་པ་རྣམ་དབྱེ་བ། མ་ལུས་ཀུན་འདུས་རྣམ་པར་དག་ཟེར་དེ་མགོ་ཚིག་གང་དགོས། བླ་མེད་མཆོག་གི་དམ་ཚིག་ཏུ་ཨེ་རེད་བ། འོ་དེ་རེད། བླ་མེད་མཆོག་གི་དམ་ཚིག་ཏུ། བདུད་ལུས་དཔལ་གྱི་ཚུལ་ཁྲིམས་དང་། ཇི་སྙེད་སྡོམ་པ་རྣམ་དབྱེ་མ་ལུས་ཀུན་འདུས་རྣམ་པར་དག་དངོས་གནས་ཀྱི་ཕྱི་སོ་ཐར་གྱི་སྡོམ་པ་ནང་བྱང་སེམས་ཀྱི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དེ་དྲག་ཤོས་དེ་ག་བ་རེད་ཟེར་ན་རིག་པ་ངོ་བོ་གནས་གྱུར་དེ། འོ་ཡ། རྫོགས་པ་ཆེན་པོའི་རྣལ་འབྱོར་གྱི་ཕྱག་འཚལ་བ་ཅན་སྡོམ་པ་གསུམ་དེ་ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་གྱི་ཚུལ་དག་དེ་རེད། མ་ལུས་ཀུན་འདུས་རྣམ་པར་དག་ཟེར་ལབ་རེད། འོ་ཡ། དེ་རྫོགས་པ་ཆེན་པོའི་རིག་པའི་ཐིག་ལེ་ཉག་གཅིག་ངོ་བོ་ཤར་ཐུབ་ན་ཕྱི་ལྟར་སོ་ཐར་གྱི་ནང་བྱང་སེམས་ཐམས་ཅད་ཀྱི་སྡོམ་པ་ཐོབ་ཐུབ། དེ་ཡིན་པའི་སྒྲུབ་བྱེད་ཀྱི་ལུང་གཉིས་པ་ཅིག་ཡོད་ང་ལ། འདི་སྒྲུབ་བྱེད་ལུང་གཉིས་པ་དེ་གང་རེད་ཟེར་བ་ཅིག་དཔལ་ས་ར་ཧའི་ལུགས་རེད་བ། མདང་དགོང་ཕན་ཆད་དགེ་སློང་མིན། དེ་རིང་ཕན་ཆད་དགེ་སློང་ས་ར་ཧ་པ་དགེ་སློང་མཆོག་ཟེར་ལབ་རེད། མདང་དགོང་སྨྱུག་མིག་སྨྱུག་མཁན་གྱི་བུ་མོ་དེ་ནས་ག་རེ་བ། ཡུམ་མ་ཤི་བའི་སྔོན་དུ་ཁོང་སྡོམ་པ་དགེ་སློང་ཡང་དག་པ་སྡོམ་པ་མ་ཡིན་ལབ་རེད། དེ་རིང་དེ་སྨྱུག་མཁན་གྱི་དེ་ནས་བུད་མེད་ཁོང་གི་ཡུམ་དུ་ཕྱག་རྒྱ་མ་རེ་བཞེས་ནས་དེའི་ཉིན་མོ་དེ་དངོས་གནས་ཀྱི་ཕྱག་རྒྱ་ཆེན་པོའི་གོ་འཕང་དངོས་སུ་ཐོབ་འོང་དུས་མདང་དགོང་ཕན་ཆད་དགེ་སློང་མིན། དེ་རིང་ཕན་ཆད་དགེ་སློང་ཧེ་རུ་ཀ་དཔལ་དགེ་སློང་མཆོག་ད་དེ་གང་ཟེར་ན་ཐམས་ཅད་ཀུན་འདུས་རྣམ་པར་དག་ཟེར་མཁན་དེ་སླེབས་དེར་དེ་ནས་སྡོམ་གསུམ་ནང་བཤད་ཡིན་ན་ངོ་བོ་གནས་གྱུར་ཡོན་ཏན་ཡང་དེ་གནད་ཀྱིས་མི་འགལ་བ་ཟེར་ངོ་ད་མཐར་ཐུག་དངོས་གནས་ཀྱི་ཉམས་ལེན་ཡང་དག་པ་ཡོད་པའི་རྣལ་འབྱོར་དེ་ལ་དེ་རེད་འདོད་རེད། ངས་ན་ནིང་གཞེས་ནིང་ཅི་ཟེར་རེད། ད་ཡང་ལབ་ཀྱི་ཡག་པོ་མ་རེད། ཡག་པོ་མ་རེད་ཟེར་ན། ང་རང་ཚོ་དད་པ་ཡོད་མཁན་ཅིག་ནི་ཁྱད་ཆོས་བསམ་གྱིས་མི་ཁྱབ་པའི་ངེས་ཤེས་འདུག་དད་པ་མེད་མཁན་གྱི་ལྟས་དེ་ནི་ཡང་ཁ་བཏང་གི་རེད་བ། ང་རང་ཚོ་དེ་ནས་དུང་གུ་མཁྱེན་བརྩེ་རིན་པོ་ཆེ་སྣམ་སྦྱར་ཚོ་བསྣམས་གི་ར་ཆོས་གོས་ག་བ་ཚོ་སྣམ་སྦྱར་བསྣམས་བཞུགས་བསྡད་འདུག་དེ་ཁ་ཤས་ཀྱིས་ཁ་བཏང་བ་ཚོ་གང་རེད་དེ་དུང་གུ་མཁྱེན་བརྩེ་རིན་པོ་ཆེ་དགེ་སློང་མ་རེད་བ། གསང་ཡུམ་རེད་དེ་སྣམ་སྦྱར་ཚོ་བསྣམས་གང་ཅིག་ཡིན་ནས་ཚེ་ཁ་བཏང་གི་དེ་འདུག་སེ་འདུག་ད་ཁ་ཤས་དེ་བ་ཚོ་གཙོ་བོ་དགེ་ལུགས་ཚོ་ཡིན་འགྲོ། ང་ཚོ་ལྟ་ན་དེ་རེད། མ་ལུས་ཀུན་འདུས་རྣམ་པར་དག་དག་ཟེར་བ་རེད་བ། ད་དེ་སྒྱུ་འཕྲུལ་གསང་བ་སྙིང་པོའི་དགོངས་པ་ཅིག་རྙེད་ན། དེ་དུང་གུ་མཁྱེན་བརྩེ་རིན་པོ་ཆེ་རྙེད་དགོས་རེད་བ། ད་ཁོང་ལྷག་རྙེད་ས་ཅིག་མི་འདུག་དེ་ཁོང་གིས་རྙེད་ནས་འགྲིག་གི་མེད་དེ་ང་ཚོ་རྙིང་མ་ཁོ་རང་འགྲིག་གི་མེད་རེད། ཨོ་ཡ། མདོ་ལུས་དཔལ་གྱི་ཚུལ་ཁྲིམས་དང་ཇི་སྙེད་སྤྲུལ་པ་རྣམ་དབྱེ་མ་ལུས་ཀུན་འདུས་སྐྱེ་བོ་མགོ་སྟོང་ཐང་། བླ་མེད་མཆོག་གི་དམ་ཚིག་ཏུ། ཨོ་ཡ། བླ་མེད་མཆོག་གི་སྡོམ་པ་སམ་རྫོགས་པ་ཆེན་པོ་རེད་བ། བླ་མེད་མཆོག་གི་དམ་ཚིག་ཏུ། མདོ་ལུས་དཔལ་གྱི་ཚུལ་ཁྲིམས་དང་མ་ལུས་ཀུན་འདུས་རྣམ་པར་དག་ལབ་རེད། དེ་ཆོས་གོས་རྣམ་གསུམ་གོན་ན་ལོས་ཉན། ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་ཆོས་གོས་རྣམ་གསུམ་བསྣམས་ཏེ་ལོས་ཉན། ད་རུང་དེ་སྒྲུབ་བྱེད་ཀྱི་རིགས་པ་བྱས་ན་ད་ནང་ང་རང་ཚོ་འདི་ནང་གསུངས་བཞག་རེད། ད་ལྟ་ང་རང་ད་དེ་དུས་ཚོད་མི་འདུག་ཡ་ཁྱེད་རང་ཚོ་ལྟ་བསམ་ན་དེ་འདྲ་ང་རང་ཚོ་ཡོན་ཏན་མཛོད་ཀྱི་འདི་ནང་ལ། ལེའུ་ག་ཚོད་ནང་རེད། ད་ལེའུ་འདི་11པ་ཡིན་ན་12པ་ནང་གསུངས་བསྡད་རེད། ང་རང་ཚོ་གསུམ་ལྡན་གྱི་རྡོ་རྗེ་འཛིན་པ་གསུམ་ཡོད། ཨོ་ཡ། དེ་ནས་ཀྱི་དགེ་ཚུལ་དང་དགེ་སློང་དང་། ཨོ་ཡ། དགེ་ཚུལ་མ་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་། དེའི་ནང་ནས་དྲག་ཤོས་དེ་དགེ་སློང་ཡིན་ཟེར། དེ་ཡིན་དུས་གང་ལ་དགེ་སློང་ནང་ལ་དེ་ནས་རྡོ་རྗེ་འཛིན་པ་གསུམ་དེ་དེ་ནས་ང་རང་ཚོ་དཔེ་བཞག་དུས་གང་ལ། ཡ། འདི་གི་དེ་ནས་གང་ཟེར་ཟེར་ན། ཡ་ད་དེ་ཚོ་མང་པོ་ལ་དུས་ཚོད་མང་པོ་ཁྱེད་རང་ཚོ་དེ་ཡོན་ཏན་མཛོད་ནང་སོང་། ཡ་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་ཅིག་རྒྱབ་སྟེ་དེ་ལ་ཐོན་མཐོང་ཚར། ཡ་ད་ཚོ་མང་པོ་ལབ་གི་མིན། ཨོ་ཡ་དེ་ཚོ་དཔེ་བྱིན་རླབས་ཆེན་པོ། གསུམ་ལྡན་རྡོ་རྗེ་འཛིན་པ། དགེ་ཚུལ་གྱི་གསུམ་ལྡན་འཛིན་པ་དང་དགེ་སློང་གི་གསུམ་ལྡན་འཛིན་པ་དང་དགེ་བསྙེན་གྱི་གསུམ་ལྡན་འཛིན་པ། ཨོ་ཡ་དེ་ནས་ཀར་པ་དགེ་སློང་གི་དེ་ནས་ཀར་པ་གསུམ་ལྡན་འཛིན་པ་དེ་གུ་རུ་རིན་པོ་ཆེར་བཞག་བཞག་ཏོ། ཨོ་ཡ་དགེ་ཚུལ་གྱི་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་དེ་གང་རེད་བ། ཀུ་ཀུ་རེ་ར་གང་གཅིག་དེ་བཞག་ཡོད། ཨོ་ཡ་ད་དེ་ཡིན་དུས་གང་དེ་ཚོ་ཐམས་ཅད་མཚན་གཞི་དང་བཅས་པ་བཞག་ཞིང་ད་ཁྱེད་ཚོ་ཐུར་ལྟོས་དང་། དམིགས་མེད་སྙིང་རྗེ་ཟེར་ད་སྡོམ་གསུམ་སྲུང་བ་དང་ལ་རེད། དམིགས་མེད་སྙིང་རྗེ་འགྲོ་ལ་ཕན་བརྩོན་པ། ཚོགས་གཉིས་དབྱེར་མེད་ཁོ་བོའི་སྙིང་གཏམ་ཡིན་ལ། ང་ཚོ་དེ་འདྲ་ད་ལྟ་ཁྱད་ཆོས་མཐོང་བ། གུ་རུ་རིན་པོ་ཆེ་གི་ཆོས་གོས་བསྣམས་འོང་དུས་གང་སྣམ་སྦྱར་བསྣམས་དུས་ཁྱད་ཆོས་མཐོང་བ། དུང་གུ་མཁྱེན་བརྩེ་རིན་པོ་ཆེ་གི་སྣམ་སྦྱར་བསྣམས་འོང་དུས་ང་ཚོ་ཁྱད་ཆོས་མཐོང་བ། དེ་ཡང་མིག་གི་ཞ་ར་དང་ཡང་འདྲ་མི་འདྲ་དང་སྡུག་ཅག་དེ་འདྲ་མཐོང་མཐོང་འགྲོ་རེད་བ། ཡ་དེ་འདི་དེ་ཡིན་ནས་ཅིག་སྡོམ་པ་ཡག་པོ་སྲུང་ང་ཅིག་ད་དཔེར་ན་ཡ་དགེ་ལུགས་ས་སྐྱ་རྙིང་མ་ལ་སོགས་པའི་གི་ཅིག་དངོས་གནས་ཀྱི་སྡོམ་པ་བསྙེན་རྫོགས་ཀྱི་སྡོམ་པ་གང་མི་འདི་ཡག་པོ་ཅིག་སྲུང་བསྡད་ཡོད་ན་ཡང་སྡོམ་པ་དེ་ལ་ཞེན་པ་ཅིག་ནི་སྡོམ་པ་རྣམ་པར་དག་པ་མ་རེད་བ། དཔེར་ན་ཡ་ངའི་དག་པ་མེད་པ་ངས་ཟེར་ཆོག་མ་རེད་འདུག་ང་རང་ཚོ་གི་སྤྱོད་འཇུག་ནང་ཅིག་གསུངས་འདུག་སེམས་དེ་དམིགས་དང་བཅས་རྣམས་ཀྱིས། ཨོ་ཡ་དེ་ནས་ཀར་དམིགས་དང་བཅས་རྣམས་ཀྱིས་མྱ་ངན་འདའ་བར་བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཉིད་ཀྱིས་དཀའ་བར་ངེས་ལ། ང་དགེ་སློང་ཡིན་བསམ་ནས་དེ་འདྲ་གི་ཞེན་པ་བྱས་ཡོད་ཕན་ཆོད་དེ་ལ་ཕྱོགས་འཛིན་བྱས་ན་དགེ་སློང་ཡང་དག་པ་མ་རེད། ཨོ་ཡ་ང་རང་ཚོ་གི་བྱམས་མོའི་ནང་ལ་དོན་དང་རྒྱལ་ཚབ་བྱམས་པ་མགོན་པོས་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་རྣམ་པར་དག་དང་ལྡན་ཟེར་ནས་གསུངས་འདུག་རློམ་སེམས་མེད་མཁན་གྱི་ཚུལ་ཁྲིམས་དགོས་པ་ད་དེ་སྟེང་ཡིན་དུས་གང་ད་དེ་འདྲ་ཞིག་ཡ། དམིགས་མེད་སྙིང་རྗེ་འགྲོ་ལ་ཕན་བརྩོན་པ། ཚོགས་གཉིས་དབྱེར་མེད་ཁོ་བོའི་སྙིང་གཏམ་ཡིན། མཁས་གྲུབ་བླ་མ་མང་བསྟེན་ད་ཚར་སོང་ཡང་མཇུག་རྩོམ་རེད། མཁས་གྲུབ་བླ་མ་མང་བསྟེན་གདམས་པ་ཟབ་མོའང་ཐོས་ཡོད་ཟེར། མཁས་གྲུབ་བླ་མ་དེ་ད་ངས་བཤད་ཚར་ཡིན། མང་བསྟེན་གདམས་པ་མང་པོ་ཡང་ཁོང་གིས་ཐོབ་སོང་གསུངས་རེད། ད་བསམ་ཡས་ལུང་མང་བ་རེད། མདོ་རྒྱུད་ཟབ་མོ་འགའ་དང་ཅུང་ཟད་ནང་དུ་ཡང་བརྟགས་ཟེར། ད་ཁོང་གིས་དཔེ་ཆ་མང་པོ་ཞུས་ཡིན། མདོ་དང་རྒྱུད་ཐམས་ཅད་མང་པོ་ཞུས་ཡིན། རང་གི་ཅིག་ཁ་ཕྱིར་ལྟོས་ཐོས་པ་ཁ་ཕྱིར་ལྟོས་སུ་མ་སོང་བ་ཁ་ནང་དུ་བལྟས་ནས་རང་གི་ནང་རྒྱུད་ཀྱི་དོན་ཆགས་སྡང་ཉོན་མོངས་ཀྱི་གཉེན་པོར་ཨེ་འགྲོ་མི་འགྲོ་ཡང་བཏང་ཡིན་ལ། གཏོང་ཅིང་ཅུང་ཟད་ཅུང་ཞིག་ནང་དུ་ཡང་བརྟགས་ལ། ཤེས་བཞིན་མི་ཆོས་སྐྱེ་བོ་རང་གིས་རང་བསྟོད་པ། ད་ཧ་གོ་གི་ང་ཧ་གོ་གི་འདུག་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་གནད་ཧ་གོ་གི་འདུག་དཔེ་ཆ་མང་པོ་བླ་མ་མང་པོ་བསྟེན་ཡིན་ན་ད་ང་ནི་ཅིག་བལྟས་བལྟས་མང་པོ་རེད་དེ་ཅིག་ཞུ་ཞུ་སྒྲུབ་ཐུབ་མ་སོང་མོ་སོང་། ད་ཀུན་མཁྱེན་ཆེན་པོ་ཁོང་རང་ང་ཚོ་བཀའ་བཀྱོན་རེད། ད་ང་ཚོ་རེད། དངོས་གནས་ང་འདྲ་བོ་རེད། དཔེ་རེ་རེ་བ་ཡིན་ན་དཔེ་ཆ་མང་པོ་བླ་མ་རྩ་ཆེན་པོ་བྱ་བྲལ་ལ་སོགས་ན་དངོས་གནས་མཁན་པོ་ཆོས་རྒྱལ་རིན་པོ་ཆེ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་རྣམས་ཀྱིས་ང་རང་ཚོ་རེད་བྱ་བྲལ་མ། མདང་དགོང་ཁ་ཤས་ཁྱོད་བྱ་བྲལ་བྱ་བྲལ་ང་བྱ་བྲལ་ག་བ་རེད་པས། འདིར་གྲྭ་བ་400་500་སོན་བསྡད་དུས། དགོང་དགོང་ཆེ་ཐག་ཆོད་གཉིས་རྒྱབ་འདིར་བསྡད་དེ་བྱ་བྲལ་ལྟ་ས་ནས་མི་འདུག་འོ་ཡ་དེ་ནས་ཀིར་པར་རྒྱུ་ག་ཚོད་རག་ན་འདིར་ཀིར་པར་རྟ་རག་ན་རྟ་མིག་མཛོ་རག་ན་མཛོ་མིག་འོ་ཡ་དེ་ནས་ཀིར་པར་ཁྱུར་མིག་བཏང་ནས་བསྡད་དེ་དེ་གང་ལ་འོང་ས་མི་འདུག་དངོས་གནས་ངའི་རྩ་བའི་བླ་མ་ཚོ་གི་འགྲོ་སྟངས་འདི་ལ་བལྟས་ན་བྱ་བྲལ་དངོས་གནས་བྱ་བྲལ་བྱེད་དགོས་ཀྱི་འདྲ་བོ་ཡོད། བྱ་བྲལ་དངོས་གནས་བྱ་བྲལ་ཡོང་དགོས་ཀྱི་ཡོད་རེད་དེ། ད་ལྟ་རེད་མ་སོང་། ད་དེ་ང་ལ་བཀའ་བཀྱོན་ཏེ། ཤེས་བཞིན་མི་ཆོས་སྐྱེ་བོ་རང་གིས་རང་བསླུས་པ་དང་རེད། ཕ་རྩ་བའི་བླ་མ་དང་ཆོས་དང་བརྒྱུད་པ་གང་ལ་བརྟེན་ན་ཡང་དངོས་གནས་ཅིག་དེ་འདྲ་དགོས་པ་རེད། བདག་དང་བདག་འདྲའི་ཚུལ་ལ་སྙིང་གཏམ་གསུམ་བྱོས་ཤེས་གསུངས། ད་ཁོང་རང་དང་ཁོ་རང་དང་འདྲ་བ་ཚོ་ལ་གསུངས་ཡིན་ཟེར། ངེས་འབྱུང་ཡིད་ཀྱིས་འདི་ཙམ་དགེ་དེས་འགྲོ་བ་ཀུན་གསུངས་རེད། ཨོ་ཡ་ད་འགྲོ་བ་དྲུག་དང་སྲིད་པའི་དགོན་པ་ལས་བྲལ་བདེ་ཆེན་ས་ལ་བཀོད། ད་ཁྱེད་རང་ཚོ་ཆོས་ཡག་པོ་ཤེས་ན་ཕན་ཡོན་ཡོང་ས་རེད་བ་དེ། འདི་ནང་གསུངས་དོན་འདི་དང་འབྲེལ་བའི་གི་ཆོས་ཐམས་ཅད་ཁོང་གིས་གསུང་སྐྱོང་གི་ངེས་འབྱུང་ཡིད་ཀྱིས་འདི་བཙལ་བའི་འདི་ལ་བརྟེན་ནས་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རྣམས་ལ་དད་པ་སྐྱེ་བ་ཡིན་ན་འདྲ། འདི་ལ་བརྟེན་ནས་རང་ལ་དེ་དངོས་གནས་ཀྱི་ཅིག་ འཁོར་བ་ལ་ངེས་འབྱུང་སྐྱེ་བ་ཡིན་ན་འདྲ། འདི་ལས་བྱུང་ཡང་ཆོས་བསྟན་པའི་གི་སྒོ་ནས་ཟེར་ང་རང་གི་སེམས་ལ་ཨ་ཙི་ངས་བླ་མ་དཀོན་མཆོག་ལ་དད་པ་སྐྱེས། སེམས་ཅན་ལ་སྙིང་རྗེ་སྐྱེས་ནས་དངོས་གནས་ཀྱི་ཅིག་ང་རང་ཚོ་བཟང་པོ་གི་བསླབ་བྱ་ཏོག་ཙམ་ང་ཚོ་རྒྱུད་ལ་ལེན་ཐུབ་པ་ཡིན་ན་ནི་དགེ་བ་བསམ་གྱིས་མི་ཁྱབ་པ་རེད་བ། ལྔ་ཡི་ཡང་ན་འགའ་འདི་ལྟར་ཐོས་པས་ཐར་བ་ངེས་འབྱུང་ལྷག་པ་སྨོས་ཅི་དགོས་གསུངས་ན། ངེས་འབྱུང་ཡོད་ཀྱི་འདི་ཙམ་དགེ་དེས་འགྲོ་བ་ཀུན་གསུངས་པ་རེད། སྲིད་པའི་སྒོམ་པ་ལས་གྲོལ། སྲིད་པ་ཙམ་འཁོར་བ་རེད། དེ་ལྟ་བུའི་སྒོམ་པ་ལས་བསྒྲལ་ནས་ཟེར། བསྒྲལ་ཏེ། བདེ་ཆེན་ལ་བཀོད་དེ་ཟེར་ཏེ་རང་དང་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་ལ་བཀོད་དགོས་རེད་ཟེར་གོ་དེ། དུས་གསུམ་རྒྱལ་དང་དེ་སྲས་དྲང་སྲོང་ཆེ་རྣམས་ཀྱིས། དེ་འདས་མ་འོངས་འདས་པའི་སངས་རྒྱས་དང་། ད་ལྟའི་སངས་མ་འོངས་པའི་སངས་རྒྱས་དང་། དེ་ཡི་སྲས་སངས་རྒྱས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་དང་། དེ་ནས་དྲང་སྲོང་ཆེ་རྣམས་ཀྱིས། རྗེས་སུ་སྤྱོད་པའི་སྲས་ཀྱི་ཐུ་བོར་བདག་གྱུར་ཅིག་ཟེར། ད་དེ་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ་དང་སྨོན་ལམ་ཅི་ཡོད་པ་ནང་བཞིན་ངས་དེ་ནང་བཞིན་འགྲུབ་པར་ཤོག་ཅིག་ཟེར། ད་མི་ཕམ་རིན་པོ་ཆེ་གི་བཟང་སྤྱོད་བསྡུས་པ་ཟེར། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་ཆུ་འཛིན་ནི། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར་མཁན་དེ་ནང་བཞིན་རེད་དེ། རྒྱལ་སྲས་རྣམས་ཀྱི་ཐུགས་བསྐྱེད་དང་སྨོན་ལམ་དང་མཛད་པ་གང་ཡོད་པ་ཐམས་ཅད་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་དང་དེ་དང་འབྲེལ་བའི་གི་སློབ་བརྒྱུད་དང་ང་རང་ཐམས་ཅད་ཆོས་གསུང་མཁན་དང་ཆོས་ཞུ་མཁན་ཐམས་ཅད་ཡང་དེ་དང་དེ་ལྟ་བུ་འགྱུར་ཅིག་ཤོག་ཅིག་ཟེར། རྗེས་སུ་སྤྱོད་པའི་སྲས་ཀྱི་ཐུ་བོར་གྱུར་ཅིག་གསུངས་རེད། ཡ་ད་ང་རང་ཉིན་མཚམས་30་དེ་མགྱོགས་པ་མགྱོགས་པ་ཅིག་ཚར་སོང་། དེ་ཡིན་དུས་གང་ལ། དེ་ནས་ད་ངས་འདུག་བསམ་བློ་ད་ང་རང་དཔེ་ཐང་ཆད་འདུག་ད་མདང་ཁ་ཉིན་ཟླ་བ་གཅིག་ངལ་མ་གསོས་པས་མཛུབ་སྟོན་བྱས་དེ་འདྲ་བྱས། དེ་ནས་ཅིག་ཏོག་ཏོག་དུས་ཚོད་འོད་ཟེར་ལ་ཡང་དེ་རུ་མཆེད་གྲོགས་དེ་འདྲ་མང་པོ་ཡར་ཕེབས་འོང་། ད་སྐད་ཆ་དེ་ནས་ནི་ང་རང་ཡང་ཆང་འཐུང་གིན་འདུག་སྐད་ཆ་བཤད་ན་ཆུ་ཚོད་1-2་སྐད་ཆ་བཤད་ཤོག་དེ་ནས་དགོང་དག་དཔེ་ཐང་ཆད་དེ་འདྲ་ཅིག་ད་དཀའ་ལས་ཁག་པོ་འདྲ་ཐང་ཆད་པོ་འདྲ་འདུག་དེ་ད་ཡིན་ན་ཡང་ང་རང་དེ་རུ་མང་པོ་ཅིག་སླེབས་ཡོད་རེད། མི་མང་མང་པོ་ཅིག་སླེབས་ཡོད་རེད། ད་སང་ཉིན་མང་ཆེ་བ་ཅིག་ན་འཆམ་མཇལ་གྱི་བསྡད་མཁན་ཟེར་མཁན་ད་ཀྱང་རེད་འདུག་དེ་དེ་འདྲ་སང་ཉིན་གང་དེ་ལས་ཀ་ཟེར་གྲྭ་བ་ཚོ་ནི་འདུག་དེ་ནས་འཆམ་གྱི་དེ་ནས་གྲ་སྒྲིག་བྱེད་རྒྱུ་དང་དེ་འདྲ་ལ་གོ་འགྲོ་གི་རེད། དེ་དེ་དུས་གང་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ནི་དེ་ནས་དེ་བསྡད་བསྡད་རྒྱུ་རུ་མི་འདུག་དེ་ངས་ད་ན་བསམ་ད་ངས་ཁྱེད་ཚོ་ལ་བསམ་བློ་བཏང་ནི་ཡིན་པ་དང་ང་རང་བསམ་བློ་ཐང་ཆད་རྒྱུར་བསམ་ད་ང་རྐང་པ་གནམ་ལ་ཀྱང་ཉལ་བསྡད་དགོས་རེད་མ་གཏོགས་དེ་ཚོའི་ཐབས་ཤེས་འདྲ་ཞིག་མི་འདུག་དེ་ཡིན་ན་ཡང་ད་ཁྱེད་རང་ཚོ་ཐམས་ཅད་འདི་མང་པོ་ཅིག་ཅིག་ལས་འདི་ལས་ཅིག་ག་མིན་འདི་ར་ཉིན་གང་དེ་ནས་ད་ཁྱོག་ཐོང་ན་ཆུང་ཐམས་ཅད་དངོས་གནས་ཀྱི་ལས་ཀ་མང་པོ་གཡུག་ནས་སླེབས་བསྡད་ཡོད་རེད། དེ་འདིར་ཉི་མ་འཕྲོ་བརླག་འགྲོ། དེ་སང་ཉིན་ང་ཆུ་ཚོད་8་པ་ལ་ཡང་འདིར་ཡོང་གི་ཡིན། དེ་ནས་ད་སྙིང་གཏམ་30་ནས་ཚར་ཚར། ད་ཁྱེད་རང་ཚོ་ཐམས་ཅད་ཡང་དེ་སྙིང་གཏམ་30་ཙམ་ཞུ་རུ་འོང་ལོག་འགྲོ་གི་ནི་ཁྱེད་རང་ཚོ་སང་ཉིན་ལོག་འགྲིག་རེད། དེ་སང་ཉིན་ང་འདི་རོགས་ནས་སྦྱོར་དངོས་རྗེས་གསུམ་འདྲ་བྱས། དེ་ནི་ང་རང་ཚོ་ཆུ་ཚོད་12་བར་བ་ཛར་སྐོར་ཅིག་དྲངས། ཨོ་ཡ་དེ་བྱས་ནས་དེ་ང་ད་ཡོང་གི་ཡིན། དེ་ནི་ཁྱེད་རང་གཞན་དག་ཆོས་པ་ཙམ་ཕེབས་མི་དགོས། ཨོ་ཡ་དེ་ནི་ཁྱེད་རང་ཚོ་དགོན་པའི་གྲྭ་བ་ཚོ་ཐམས་ཅད་ནི་འདི་འཆམ་གྱི་གྲ་སྒྲིག་བྱས་དེ་བྱེད་ཤོག་འདིར་ཐེ་གཏོགས་རྩ་ནས་མི་དགོས། འདིར་དེ་ནི་ཁྱེད་རང་ཚོ་རྒན་གོག་རྒྱ་ཐམས་ཅད་དང་འདི་ཚོ་འདིར་སྡོད། ཨོ་དེ་ཆུ་ཚོད་8་པ་ནས་12་བར་དེ་དེ་ཉིན་གུང་རྗེས་ལ་ཁྱེད་རང་ཚོ་ཕྱིན་མ་གཏོགས་ད་ང་ཞེའུ་ཞེའུ་ཡང་ཐབས་ཤེས་ཡོང་ས་མ་རེད། འོ་ཡ་དེ་དེ་འདྲ་བྱས་ནས་དེ་དེ་འདྲ་ཡིན། དེ་དེ་ཡིན་དུས་གང་ལ་སང་ཉིན་ཁྱེད་རང་ཚོ་ཐམས་ཅད་ཆུ་ཚོད་8་པ་ལ་ད་བར་དེ་ནང་བཞིན་འཛོམས་རོགས་གྱིས། དེ་ནས་ངས་དེ་ཡང་མ་འཛོམས་ན་ཁྱད་པར་མི་འདུག་བ། ཁྱེད་རང་ཚོ་ད་སྙིང་གཏམ་30་ནས་ཐོབ་སོང་ད་ལོག་འགྲོ་ངེས་ཟེར་ན་ཁྱེད་རང་ཚོ་ཐམས་ཅད་ལོག་སོང་ག་གེ་ཁྱད་པར་མི་འདུག་འོ་ཡ་དེ་ཡང་འཛོམས་ཀྱི་ཡིན་ཟེར་ལབ་ན་ནི་དེ་ནས་ཕེབས་ཤོག་དང་། དེ་ནས་ངས་ཁྱེད་རང་ཚོ་རྣམ་པ་ཚོ་ལ་དེ་ནས་བཛྲ་གུ་རུ་འདོན་རོགས་བྱེད་མཁན་སྦྱོར་དངོས་རྗེས་གསུམ་རེ་སྐར་མ་10-15་བཤད། དེ་ང་ཁྱེད་ཚོའི་མགོ་ལ་དེ་ནས་བཛྲ་གུ་རུ་བཏོན་ན་ཁྱེད་ཚོ་ཡང་དེ་དགོང་དག་ནི་ཁྱེད་རང་ཚོ་ཐམས་ཅད་མདང་དགོང་སྐོར་ར་མང་པོ་རྒྱག་གི་འདུག་དེ་ནས་སྐོར་ར་བྱུང་ན་བཞི་ལྔ་དྲུག་བདུན་རེ་རྒྱག་ཐུབ་པ་ཞིག་རྒན་གོག་རྐང་པ་ན་མཁན་ཚོ་སྐོར་ར་མ་བརྒྱབ་ན་འགྲིག་གི་རེད། དགོན་པ་ནང་ལ་སྐོར་ར་བརྒྱབ་ན་འགྲིག་གི་རེད། ད་དེ་ནས་ཁྱེད་རང་ཚོ་ག་འདྲས་བྱས་ན་དེ་འདྲ་བྱེད་རོགས་བྱེད། དེ་ནས་ད་སྐད་ཆ་གཅིག་ཚུར་གང་འདུག་ཟེར་བ་ཅིག་འདི་འདྲ་ཅིག་འདུག་སྐད་ཆ་གཅིག་ལ་ང་རང་ཚོ་འདི་གི་དེ་ནས་ཧེ་པ་ཊའི་ཊི་ཁབ་རྒྱབ་རྒྱུ་ཡོད་རེད་ཟེར། ད་གིན་ད་ང་རང་ཚོ་པར་མུ་དེ་དེ་འདྲ་ཟེར་གི་འདུག་ཟེར་སྐྱབས་གནས་ང་དེ་ལབ་སོང་། དེ་ནས་ང་རང་ཚོ་མི་ཐམས་ཅད་ནི་དེ་ཁབ་རྒྱག་རྒྱུ་དེ་རྩ་ནས་འཚེར་པོ་བྱེད་ཀྱི་འདུག་ཁབ་རྒྱག་གི་མི་འདུག་ན་ཚ་བརྟག་དཔྱད་བྱེད་ཀྱི་མི་འདུག་དེ་ཡག་པོ་རྩ་ནས་མ་རེད། བརྟག་དཔྱད་བྱེད་དགོས་རེད། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་སྟེ་ཟེར་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་ཨོ་ཡ་དེ་འདི་ནད་ག་འདྲས་ཧ་གོ་དགོས་མ་གཏོགས་ནད་ཧ་མ་གོ་བ་ཅིག་དེ་སྨན་བཅོས་བྱེད་ཤེས་ཀྱི་མ་རེད། ནད་དེ་གསོས་བཞག་བཞག་ན་ན་ཚ་དེ་སྡུག་ཏུ་འགྲོ་བཞག་གི་རེད། དེང་སང་ཧེ་པ་ཊའི་ཊི་ཟེར་གྱི་ན་ཚ་ཤུགས་ཆེན་པོ་མ་རེད། སྨན་ཟ་ན་ཕན་གྱི་ཡོད་རེད། ཁབ་བརྒྱབ་ན་བཀག་གི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དུས་ཐོག་ཏུ་མ་བྱས་ན་ཕན་མི་ཐོགས་རེད། ཆར་པ་ཡིན་ན་དུས་ཐོག་ཏུ་བརྒྱབ་ན་ཞིང་ཁ་སྐྱེ་གི་འདུག་བ། དུས་ཐོག་མ་བརྒྱབ་ན་ཆར་པ་མ་བརྒྱབ་དེ་སྐམ་འགྲོ་ཤིང་། དེ་ཟེར་མཁན་ནང་བཞིན་ང་རང་ཚོ་ལུས་ཀྱི་ན་ཚ་ཡོད་བསྡད་མཁན་ཚོ་བརྟག་དཔྱད་བྱས་ན་མེད་ན་ཡག་ཤོས་རེད། དེ་ལ་དེ་ཁབ་བརྒྱབ་སྔོན་འགོག་གི་དེ་ལ་ཧེ་པ་ཊའི་ཊི་གི་དེ་ནས་སྔོན་འགོག་ཁབ་བརྒྱབ་རྒྱུ་རེད། ཁོབ་དེ་བརྒྱབ་དེ་མི་རྒྱག་རེད། གལ་སྲིད་ཧེ་པ་ཊའི་ཊི་ཡོད་པ་ཡིན་ན་སྐྱོན་ཡོད་མ་རེད། སྨན་ཟ་ཆོག་པ་རེད། སྨན་ཟ་ཆོག་པ་རེད། ཁ་ལག་འཛེམ་དགོས་རེད། ཁྱོག་ཐོང་ན་ཅིག་ན་ཤིག་རེ་བི་རི་འདྲ་མ་འགྲོ་ཆང་ཨ་རག་འདྲ་མ་འཐུང་ཧེ་པ་ཊའི་ཊི་སྐྱོན་ག་གེ་ཡོད་མ་རེད། ན་ནིང་ཞིག་ནས་ལོ་90་སྔོན་ལ་ཧེ་པ་ཊའི་ཊི་སི་དཔེ་སྡུག་ཅག་ད་སྔོན་མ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 ་ད་ཊི་བི་ཟེར་དུས་ཀྱང་དཔེ་མིག་གི་ན་ཚ་སྡུག་ཅག་རེད་ལབ་རེད། དེ་ནས་HIV་ཟེར་ད་ད་ལ་སྨན་བཟོ་གི་བཟོ་གི་བཟོ་གི་ཧེ་པ་ཊའི་ཊི་གང་དེ་ཊི་བི་དེ་ཡ་ད་ནོར་མལ་ཆགས་ཚར་རེད། ཅི་ན་ཚ་ཆེན་པོ་ཅིག་ཅང་མ་སྨན་ཡག་པོ་ཟས་ཀྱང་ཕན་འགྲོ་གི་རེད། དེ་མ་གཏོགས་ད་HIV་ཐམས་ཅད་ད་ད་ས་ནོར་མལ་རེད་ད་རེད། ན་ནིང་གཞེས་ནིང་སྔོན་ལ་ཞེད་སྣང་ཚ་ལ་HIV་འཛམ་བུ་གླིང་སྟོང་འགྲོ་ས་རེད་ལབ་རེད། ད་ང་ཚོ་ད་སང་འདི་ནང་བཞིན་རེད། གང་ཟེར་ཟེར་ན་འདི་ཀོ་བིད་ནང་བཞིན། འདི་འདྲ་གི་ན་ཚ་ནང་བཞིན་གྱི་ཞེ་སྡང་ཆེན་པོ་ཅིག་བྱུང་བ་རེད་དེ། ད་དེང་སང་དེ་ཡང་ན་མ་རེད། ད་ནང་འདི་ན་ཚ་དེ་ཡང་ཧེ་པ་ཊའི་ཊི་སི་ཟེར་མཁན་དེ་ཡང་ན་ཚ་ད་སྡུག་ཅག་རེད་དེ། ད་ཡིན་ན་སྨན་མང་པོ་ཐོན་འདུག་ཡིན་ན་ཡང་དེ་སྨན་གྱི་གོ་སྐབས་དེ་ང་རང་ཚོ་ལེན་དགོས་རེད་མ་གཏོགས་གོ་སྐབས་མ་ལེན་པ་ཡིན་ན་སྔ་དྲོ་ན་ཚ་སྡུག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 ་སོང་བསམ་ལོ་40 50 60་སླེབས་ཡོང་གནས་སྐབས་སུ་དེ་ནི་སྨན་དཔེ་མི་སྲིད་རྒྱུ་དཀའ་ལས་ཁག་པོ། ན་ཚ་གཞན་དག་ལ་ཡང་འཕོ་འགྱུར་ཆེ་པོ་ནས་དེ་སང་ཉིན་ང་རང་ཚོ་ན་ཚ་ན་སོང་ཧེ་པ་ཊའི་ཊི་སི་ན་ཚ་ན་དེ་དཀར་ཕུང་འགྲོ་སོང་ཆེ་རེད། གང་ནས་ཁ་ལ་བཀབ་རྒྱུ་དང་ཁབ་རྒྱག་རྒྱུ་དང་དེ་ནས་གོས་ལོག་དང་དེ་ཚོ་ཐམས་ཅད་འཇེབ་སྟེ་ཉོ་དགོས་འདུག་ཁོས་དགོས་ནི་རེད་ཟེར། ཡང་ན་ཚ་དེ་ན་ཚ་ཀྱང་ང་རང་ཚོ་སྤྱིར་བཏང་གི་མི་གཅིག་ལ་སྒོར་མོ་3000་མ་ན་ན་ཚ་ལ་སྨན་བཅོས་འགྲོ་གི་མེད་ན་ཧེ་པ་ཊའི་ཊི་སི་ན་ཚ་འདི་ལ་དེ་ནས་སྒོར་མོ་དེ་ནས་80,000 90 འབུམ་འགྲོ་གི་འདུག་འོ་དེ་དུས་ན་ཚ་དེ་ཡིན་དུས་གང་ཁབ་རྒྱག་ཚོ་ཡོད་ན་དུས་གཞུང་གི་ཕི་རི་ཡིན་ས་རེད། དགོན་འདི་ང་རང་ཚོ་གི་དེ་ནས་པ་ལི་ཀ་གི་ཕི་རི་ཡིན་ནམ། མ་གི་ནས་ཅིག་ཛན་སྭ་སི་ཐ་གི་ག་གཞུང་གི་ཕི་རི་ཡིན་ས་རེད། དེ་ཚོ་ཅིག་བརྟག་དཔྱད་བྱས་བཞག་ན་མེད་ན་ནི་དགའ་ཤོས་རེད། དེར་ཁབ་ཅིག་རྒྱག་སྔ་འགོག་ཁབ་ཅིག་དེ་བཞག་ནས་སྐྱེ་བོ་མེད་པ་བྱེད། གལ་ཏེ་ན་ཚ་ཡོད་པ་ཡིན་ན་དེ་ལ་སྨན་ཟ་རྒྱུ་གི་ཐབས་ཤེས་བྱེད། གཟུགས་པོ་ལ་འཕྲོད་བསྟེན་ག་འདྲས་བྱེད་དགོས་འདུག་སྨན་ཟ་སྟངས་ག་འདྲས་ཁ་ལག་ཟ་སྟངས་བྱེད་དེ་འདྲས་བྱས་ན་ཡག་པོ་ཡོད་རེད་ཟེར། ཁོ་ང་དེ་ནས་ལབ་རོགས་བྱེད། ཁོ་ཚོ་ཁ་ཉན་གི་མི་འདུག་རིན་པོ་ཆེ་ཅིག་ཏོག་གསུང་རོགས་བྱེད་ཟེར། ད་ངས་དེ་ལབ་ཡིན། དེ་དངོས་གནས་དེ་ངས་དེ་ནས་པ་ལི་ཀ་ཀ་རི་ཀར་ཏི་སྐད་ཆ་ཅང་མ་རེད། ངས་དེ་གང་སྐད་ཆ་ག་རེ་རེད་ཟེར་བ་ཚོ་ཁྱེད་རང་ཚོ་ཐམས་ཅད་ལ་ཕན་པ་ཡོད། ཁོ་ཡི་སྐད་ཆ་མ་ང་རང་ཚོ་ཐམས་ཅད་ཕན་པའི་སྐད་ཆ་རེད། དེ་ཡིན་དུས་ཁྱེད་རང་ཐམས་ཅད་སེམས་ལ་དེ་འདྲ་བཞག་རོགས་བྱེད་ཟེར། དེ་ནས་ཡང་རྒྱག་འདོད་མེད་ཅེས་ཅིག་ག་དེ་མ་རྒྱག་ན་འགྲིག་རེད་ཅེས་རང་རང་སོ་སོ་ཁུར་ཤེས་རེད་བ། ཤེས་ད། ཤོག་ཤོག་ཤོག་རྒྱོབ། འཇིགས་པ་ཉིད་ཐོབ་ནས། ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།